སོང་སྟེ། ཨོ། ཁྱོད་ཨ་རིག་ལགས་ནོར་བཟང་ཡ་ང་ཁར་གས་ལ། ཨོ། ཚ་བོ་འགྲོ་ད་བསོད་ནམས་ག་སབ་སི་ཀ་རའིབ་ཕར་གྱུར་ལ་ཡོད། ཨོ། གཉིད་ལམ་རེད་ཤག་སྐུ་ངལ། སྐུ་ངལ་གཉིད་ལམ་རེད་ཤག་ལེ། ཡ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན་ང་འདི་པི་རེང་ཆུང་ཆུང་ཞིག་འཁྲབ་དགོས་དྲན་སོང་། ཨ་ནི་ཁྱེད་ཚོ་པི་རེང་འདི་ཁྱེད་ཚོ་ཧ་གོ་ཚར་ཡིན་གྱི་རེད་མི་འདུག་བརྗོད་གཞི་ལ་ལྟ་བྱེད་མི་འདུག་ཨ་ནི་ཡ། གྲོགས་པོ་འདི་ཚོ་ལ་ཕོན་བཏང་ཡིན། ང་ལ་US་གི་བི་ཟ་རག་སོང་ལབ་ཡིན། ཁོང་ཚོ་གི་རི་ཨེག་ཤན་ག་འདྲ་ལེན་གྱི་འདུག་ལེན་གྱི་འདུག་ལྟ་དགོས་རོ། ཚང་མ་མཉམ་དུ་ལྟ་དགོས། ཨ་ནི་ང་བི་ཌི་ཡོ་ཀོལ་བྱེད་དགོས་ན་ད་འདི་བྱེད་དགོས་ན་ལྟ་དགོས་ར། ཁོ་བོའི་སི་ཀོལ་བྱེད་དགོས་ལྟ་དགོས་ར། ཁ་ཤས་བི་ཌི་ཡོ་ཀོལ་ཡང་ཀམ་ཕོར་ཊེ་བལ་ཡོད་མ་རེད་ཡ། དེ་འདྲ་སོང་ཙང་། Let's go, baby. སོམ་སོམ་ཨོ་ཅི་རི་ཨེག་ཤན་ག་འདྲ་ལེན། སྐད་ཆ་ཉན་དང་། དངོས་གནས་ཡིན་མདོག་བྱས་བྱུང་། ཧེ་ལོ། ཧེ་ལོ། ཨོ་སོམ་ཨོ་གོ་འདུག་ཨོ་གོ་འདུག་ལབ་དང་། ནི། ང་སེམས་པ་ཡོད་འདུག་ཟེར་དགའ་བསྡད་ཤག་ད་རེད་ཨ། ཨོ། སེམས་པ་ཡོད་འདུག་ཟེར་དགའ་བསྡད་ཤག་ལེ། ག་ཚོད་ནས་ཡིན་ཚེ། ཨ་ནི། ཏིས་ཀོ་ང་དབུགས་བཏང་ཆོག་ཐམ་ཉིད་ལ། ཨ་ཧ་ཧ་ཧ། ཨེ་འདྲ་འདུག་ཅེས་ད་ལྟ་མི་ཚེ་ནང་དགའ་མྱོང་མེད་ཨ། ཨེ་འདྲ་འདུག་ཅེས་དགའ་མྱོང་མེད་ལ་མི་ཚེ་ནང་ཡ། ད་ལྟ་བར་དུ་ང་སེམས་པ་འདྲ་དགའ་མྱོང་མེད་ཨ། ཧ་གི་ཤེས་གི་ཨ། ང་ལ་ཡོ། ཡུ་ནའི་ཊེཌ་སི་ཊེཊ་སི་ག་ཅི་འདི་ར་བི་ཟ་རག་ཨོ་འདི་ནས་ཁ་ལ། དངོས་གནས་འོ་རག་སོང་འདི་ང་Oh my goodness, excited ཆགས་འདུག་ཧ་ཁྱེད་ཡིད་ཆེས་མི་འདུག་ག་ཤི་རྒྱོ། ཁ་སང་ང་འདི་ལ་འོང་དེར་བསྡད་ར་ནི་སུ་མོ། ཧ་ལས་ཀ་མེད་རྒྱོ་འོ་འདི་ཕྱིན་ད་ག་འདི་ལ་ཁ་ཆག་འདིར་ལྡི་ལི་ལ་ང་རང་ཉིད། Oh my goodness. ཧ་ཁྱེད་སེམས་པ་ཡོད་འདུག་ཅེས་དགའ་ས། ཨ་སོ་མོ། པར་རྒྱན་ག་རེ་བཏང་བར་སོ་མོ་ངོ་ནི་ལ་ཡི་དོ་ཡ། ཞེ་ནང་ལ་ཡིད་ཆེས་མེད། ཞེ་ཅོ་ཙ་ལ། པི་རེག་ནེན་ཊི་ཡིན་ཟེར། Oh my goodness. ད་ནི་ཡིད་ཆེས་བརླག་ས་ཡིན་ཟེར། Oh my goodness. དངོས་གནས་ལ་ཡི་དོ། ཧ་ཁེ། ཨོ། ང་སྔོན་མ་བི་ཟ་མ་རག་དུས་ར། གལ་སྲིད་ང་བླ་མ་དཀོན་མཆོག་ང་བདེ་ལ་བདེ་ནས་ཡག་པོ་བྱུང་གི་འདུག་ན། ཨ་ནི་ང་རྒྱ་གར་ལུང་པ་རང་བཙན་ཟེར་མ་རག་ནའི་ཁྱད་པར་མི་འདུག་ལེ་ར། ང་མི་ལ་ཆ་མ་རག་ན་ཁོང་ཁྲོ་ཟ་གི་འདུག་ང་ཨེ་འདྲ་ཅེ་ཁོང་ཁྲོ་ཟ་མ་སོང་ར། ཡུང་ཤན་འདི་ར་བུ་མོ་བི་ཟ་ལོ། རག་ཁོ་ར་མ་སོང་ལེ་འདི་ར་རག་ཟེར་ལེ་མོ་འདི་ར་ཡིན་ས་ཟེར་ནི་བུ་མོ་ལོ་ག་ཚོད་རག་སོང་ང་རག་མ་སོང་ལེ་འདི་ར། ཁྱོད་ཡོང་སྟངས་ད་ནི་རག་ཡོད་འགྲོ་འདུག་ར། བུ་མོ་གཞན་པ་ཅིག་ལ་རག་མེད་ལམ་སང་ཧ་གོ་འདུག་རླུང་ལངས་ད་ལྟ་བཏང་འདི་སྐད་ཁ་ས་ཨོ་ཊོ་རིག་ཤ་བཏང་ཏག་ཤི་རེ་འགྲོ་སོང་ལ། ཁྱོད་རག་བ་འགྲོ་འདུག་ར་ཟེར་ར། ང་ལ་རག་ན་ཕ་གི་ལ་དཀའ་ངལ་འཕྲད་ན་མ་རག་བ་ཤོག་ལབ་ཡིན་ལེ་འདི་ར། ཏག་ཏག་རག་མ་སོང་ལེ་འདི་ར། ང་དཀོན་མཆོག་གི་བདེ་ལ་བདེ་ན་ཏག་ཏག་ཡིན་པ་ཧ་གོ་ཡིན་བསམ་ལེ་འདི་ར། འདི་ལྟར་འདི་ལྟར་རེད་འདི་ལྟར། མ་རེད་འདི་ལྟར་རེད་ནས་ང་ཧ་གོ་ཡ་སོ་མ་ཨ་རི་how much it means to me. ངའི་ཆེད་དུ་ག་ཚོད་རེད། སྔོན་མ་ནི་ངའི་ཅིག་ཌི་རིམ་ཡིན་པ། རེད་རེད་ཨང་། ཕའི་ནལ་ལི་འདི་ཆ་ར་ད་འདི་ཆ་སོ་ཡ་ཁ་ལོ་ར་ད། སེམས་པ་ཡང་སེང་འགྲོ་ཡ། Oh my god. ང་ཨེག་སི་པི་རེ་སི་བྱེད་ཐུབ་མི་འདུག་ཡ། འོན་ཏེ་ངས་སོ་མ་ཁྱོད་ལ་དང་ཤོས་ལ་ཡིན་པ། Oh my god. ད་སིག་ཤ་གུ་རུ་མི་ཆེ་སྐྱབས་སེ། ང་འདི་ལ་ཐུག་མི་འདུག་སོ་མ། Oh my god. ཨི་མོ་ཤན་བརྗོད་ར་ང་ཕིལ་བྱེད་ཐུབ་མི་འདུག་ཡ། ཕིལ་ལ་དེ་དེ་པོར་བྱེད་ཐུབ་མི་འདུག་ཕྱི་ལ་སྟོན་ཐུབ་མི་འདུག་ག་འདྲ་རེད་ད་ང་ཨེ་འདྲ་སྡུག་ཅག་དགའ་དེ་ཤ་སྐད་རྒྱག་མཁན་འཁྲུག་འདུག་ཝ་གཡང་འགྲམ་འགྲོ་ར་ཝ་ལ་ཡེས་ལས་ཤོག་འོན་ཏེ། འོན་ཏེ། དངོས་གནས་ལབ་པས། ཨོ་དངོས་གནས་ལ་ཡ་ནི་རྫུན་མ་འགྲོ་ཁ་ཆེན་འདི་ཆོག་རྫུན་མ་ཧ་ཅི་ཤོག་ག་འདྲ་ཟེར་ལ་ད་ནི་བི་ཟ་ཤི་མེད་ཨ་ནི་ཐུག་ཡོད་ག་ཅིག་མ་རེད་མ་རེད། ང་ཚོ་འདི་གར་ས་ང་འདི་ཁ་ས་ཡིག་ཚད་བཏང་ཡིན་པ། ཡིག་ཚད་བཏང་གི་ཡོད་ང་ཡོད། ཆོས་ཕུན་ཚོགས་ཀྱི་འདི་ང་ལ་ཡིག་ཚད་བཏང་ལ་ས་ཊོ་ཕེལ་ཡོད། ང་འདི་ལ་འོན་ཏེ་སྦྱངས་ནས་བསྡད་ཡོད་རེད། འོན་ཏེ་ཡིག་ཚད་པཱས་ཆགས་སོང་ཨ། ཨ་མ་གི་ཡིད་ཆེས་མི་འདུག་གི་དཀའ་ལས་རྒྱག་རྒྱུ་པུ་ར་འདི་བྱས་ཡོད་ཅོ། ང་ཏིས་ཅིག་གར་ས་འདི་སི་པི་ཀིང་ལ་ཏིས་ཅིག་འདི་ང་རང་ར་ཌའུཊ་ཟ་སོང་ཨ། ཨ་ནི་སི་པི་ཀིང་འདི་པཱས་ཇསཊ་པཱས་རུ་ཆགས་ཤག Oh my god. Oh my god. འདི་སི་ལ་ནི་བི་ཟ་འདི་མི་ཁ་ཤས་ཨིན་ཌ་སི་ཡང་བི་ཟ་མ་རག་མ་རག་འདུག་བི་ཟ་རག་རེད་ནི། ཨོ་བི་ཟ་ཚང་མ་རག་ཚར་སོང་ལེ། ཡིག་ཚད་པཱས་ཆགས། ཡིག་ཚད་ད་པཱས་ཆགས་སོང་ཨ། ཨ་ནི་དེ་བི་ཟ་དེ་བི་ཟ་དེ་ཏིས་ཊེན་ཤན་འགྲོ་ཁ་སང་དེ་བ་ཡོ་མེ་ཊིག་བྱེད་པུ་ར་བྱེད་ས་ཡིན་པ། ཨ་ནི་ཚང་མ་དེ་དེ་ཆགས་སོང་ད། ཊེསཊ་པཱས་ཆགས་སོང་ཨ། འོན་ཏེ་བི་ཟ་དེ་ཏིས་ཊེན་ཤན་ལེ་དེ་ཏག་ཏག་ད་རེས་ཤོད་མཁན་ཇི་མེལ་ལེ་ཤོད་བི་ཟ་རག་སོང་ལེ་ཡོ། Oh my god. མཐོང་དེ་ད་ལྟ་ར་ང་ལངས་ཚར་ཟིན་པ། འོན་ཏེ་ཡོད་འདུག་ཅེས་དགའ། ཨ་ལེ། འོ་འདི། ང་དེ་འདྲ་རྣམ་ཐར་ལ་ཁྱོད་རང་སྐོར་བཤད་དེ་ཁྱོད་ཕོན་དེ་ལ་ཚེ་རིང་པོ་འདུག་ལ་ས། ཨ་ནི། འོ་འདི། Oh my God. མི་ཐུག་ཚོད་ཚང་མ་ཁྱོད་རང་ལུག་ཁྱུ་བཤད་དེ་འདུག་ལ་དེ་འབའ། འོ་འདི་ཡིན་ས་རེད། སྙིང་རྗེ་མི་དེ་ཚོ་ངའི་སྐོར་སྐད་ཆ་བཤད་དེ་ར་ནི་ང་ལ་ཡག་པོ་ཆགས་ཡ་ཅོ། འོ་འདི། Oh my God. Thank you. ད་མི་ཚང་མ་ལ་thank you. Yeah, yeah, yeah. ད་བུ་ཡ་རབས་next level ལི་ར་སྙིང་རྗེ་ཁོ་ཚོ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོད། ཡ་ཡ་ཡ། ཨ་ཡོད་ཀྱི་ཅོ་ནམ་ད་ལ་ལ་ར། ད་ཡ་ཨ་འདྲ་ལགས་སོ་འདི་ལགས་མར་ད་ཡ། ཡ་ཡ་ཡ། ལགས་སོ་ལ་ནི་ཅིག་ཏོ་མི་སེ་ར་བྱེད་མར་ད་མི་མང་ལ། མི་ཕ་ཕི་གི་ལས་ས་ན་མ་ཤོ་སེ་ར་བྱེད་མར་ད། མ་རེད་ང་ད་ལག་གོ་དྲན་སོ་ད་དེ་དེ་ལོག་ཁ་ཆེ་གི་འདུག་རྒྱ་གར་ལ་ཡོད་ཡོད་མི་སུང་བ་ཅིག་བཟོ་གི་མི་འདུག་འོན་ཏེ་ཡོད། མ་རེད་མ་རེད་ང་དེ་ག་ལེ་རེད། ང་དེ་རེད་གི་ལ་ར་མ་སོ་ལ། མ་རེད་མ་རེད། ལ་ར་མ་སོ་ལ་ལ་ར་མ་ཤི་ནི་ཚང་མ་ལ་ཡ་མ་རེད་མ། མ་རེད་མ་རེད་སོ་མ་ངའི་བུ་ཡ་རབས་ཀྱི་audience་ཚང་མ་ལ་ངེད་ཀྱི་real་དེ་ཡོད། ངའི་ཀྱི་channel་དེ་realistic་ར་འོན་ཏེ་གི་up to date་ཡོད་རེད་ད། སོ་མ་འདྲ་ཡོད་མ་རེད་ད། ཡང་དེ་ངས་དེ་cheating་བྱེད་ཀྱི་མ་རེད་ད། བུ་ཡ་རབས་channel་ལ་ཡོད་ད། ང་རག་ས་ར་སོ་མ་ག་རེ་བར་ཆད་ལས་ཡོད་རེད་ད། ད་visa་རག་ས་རེད་ད། ད་ག་རེ་བར་ཆད་ལས་ཡོད་རེད་ད། གཞན་པ་visa་རག་མིན་ན་ད་ག་ཡེ་མི་འདུག་མ་ད། རག་ན་དེ་ཡོད་immigration་ཚང་མ་ཚར་ར་ད་ང་ཚར་སོང་ལབ་ན་འགྲིག་གོ་རེད་immigration། ཨ་ནི་འོ་དེ་གནམ་ཐང་ཁོ་ར་ལ་ལབ་ན་འགྲིག་གོ་རེད། ཡིན་གཅིག་མིན་གཅིག་གནམ་ཐང་immigration་ཚར་ར། ཨ་ནི་དང་པོ་བཟོས་རེད་ཤག་ཡང་ཧ་གོ་མ་ར། རེད་རེད། ཨ་ནི་immigration་ཚར་ཚར་ཚར་ད་ང་immigration་ཚར་ད་ང་དེ་འདྲ་བྱིན་གནམ་ཐང་ཁོ་ར་ཟེར་ན་གལ་མ་རོ། ཤེས་ཉེ་ལ་མ་ལབ་ལེ་སུ་མོ་ལེ་ད། ང་ད་ངོ་ལ་ལག་གོ་དྲན་སོང་མོ་ཁ་ཅིག་ལ་ནི་excitement་དེ་ང་དེ་control་བྱེད་ཐུབ་མི་འདུག་ངའི་audience་ཚོ་ལ་ཡོད། བྱས་ཙང་ང་འོ་དེ་ལབ་ཨ་ཙི་བྱས་ལ། སུ་མ་ཁྱེད་ཚོ་ཉན་ད། མ་ལབ་ལབ་མ་ཐིག་ལེ་ནི་མ་ལབ་ར་ད་རྒྱ་གར་ལ་ལབ། ཡིན་ནའི་རྒྱ་གར་ལ་ནས་ར་དང་པོ་བཟོས་བཟོས་ནི་ཞག་འགྲོ་གི་མ་རེད། གནམ་ཐང་ལ་སླེབས་ཀྱི་ར་ཨ་ད་ང་ཡིན་འདྲེ་འདྲེ་བྱེད་སོ་ར་ན་ནི་མུ་འདི་ད་ཞག་ན་འདི་གོ་ར་ནི་ཧ་ནི་ལུག་ཞག་ན། ད་ང་ཧ་མ་སོ་མོ་ད་སོ་མོ་ཁྱོད་ར་སྐད་ཆ་ཉན་གྱི་ཡོད་མེད་ཧ་མ་སོ་ལོ་དགོན་ད་ཡ་འདི་མ་རེད། ང་འདི་ཆ་ཡི་འདུག་ཁ་ལོ་རེད། འགོ་ཚུགས་མ་རེད་སོ་མོ་ཁྱོད་ངའི་feelings་ཡོད་ར། Oh my God. ནང་ལོགས་མི་འདུག་sales་པུ་ར་འདི་འཁྲབ་འདུག་འཁྲབ་འདུག་བེད་ཁོ་ར་ཧའི་ལེ་འདུག་ང་control་བྱེད་ཐུབ་ས་མ་རེད། དངོས་གནས་video་བཟོ་དགོས་དྲན་སོང་། ད་ནང་ང་སོ་མོ་ཁྱོད་ར་ཁ་ཐུག་ལབ་རོགས། ཨ་ནི་ཨ་མ་ལ་ལབ། ཨ་ནི་འདི་རྗེས་ལ་གྲོགས་པོ་འདི་ཚོ་ལབ་དགོས་དྲན་སོང་། ཚང་མ་ལབ་ཡ་ང་མི་ཁ་ཟུར་ལབ་རེད། ང་ཡིད་ཆེས་བྱེད་ཀྱི་མེད་ཨ། འོན་ཏེ། ད་visa་རག་ཚར་ན་མི་ཁ་ག་རེ་ཟུར་ཡོད་དོ། visa་རག་པ་མ་རག་ནམ་རྒྱུན་ཡ་མི་ཚང་མ་ལ་visa་མ་རག་ན་ད་མི་ཁ་ཟུར་ལབ་དགོས་ར། ང་visa་རག་ཚར་ད་འོན་ཏེ་ད་ང་audience་ཚོ་ལ་མགྱོགས་མགྱོགས་ལབ་ཡིན་པ། Excitement་ཡ་excitement! Finally! Finally! Oh my God! We did it! Oh my God! ང་ད་སྐད་སྐོར་རྒྱག་ཡིན་པ་མོ་ད་ཧང་ཧོར་སང་ཞིག་ག་རེ་བྱས་ནས་རེད་ཟེར་འདུག་ཁ་ཆེ་སྐད་ཡོད་ལ་སོ་ཉི་མོ་ཡོད་མོ་ཤེས་ལ་ནི་ཡོ། Of course སྐད་ཡོད་ར་ལེ་རོ་ཡ། US visa་རག་ན་ལེན་པ་ཨ་ནི་མོ་ད་ཅིག་ངུས་ཡ་སྙིང་རྗེ། ཨ་ནི། སྙིང་རྗེ་མོ་འདི་གན་རེད་སྙིང་རྗེ། ཨོ། ང་འདི་ངའི་dream་ར། Oh my God སོ་མོ་US་ལ་ན་ད་ང་ཡ་ལུང་པ་གཞན་པ་སུ་ག་གོ་ཅིག་བྲོས་ག་ག་ག་ལོར་ད་ཡ་སིརཕ་US་ལ་མ་ཤི་ཡ། ཨ་ནི་city that never sleeps, New York City. ཨ་ནི་སོ་མོ་སྐད་ཆ་གལ་ཆེན་པོ་ཞིག་ལབ་དྲན་སོང་། འདི་མི་གཞན་པ་ལ་མ་ལབ་ལོ། མི་གཞན་པ་ལ་མ་ལབ་ལེ། ལབ་ཟེར། ང་video་སྔོན་ལ་ང་video་བླུགས་ཚར་ནས་ཧ་གོ་ན་གོ་རེད་ཡ། གཞན་པ་སོ་མོ་ཁྱོད་ར་ཁ་ནས་མ་ལབ། ལ། ག་རེ་ཡ་འདྲ་དེ། འོ་འདི། ཧ་གི། ཨ་ལ་འོ་འདི་ནི་མ་ལབ་ཡ་ད། འོ་འདི་མ་ལབ། ང་རང་ལབ་ཡ་རོ། ང་རང་ལབ་ན་མི་ཁ་ཟུག་མ་རེད། སོ་མོ་ཁྱོད་ཚོ་ལབ་ན་མི་ཁ་ཟུག་ཟེར་བ་རོ་འོ་འདི། ཨ་ཙི་ད་ལབ་ན་མ་ར་ནི་ཡིན་སོ་མོ་མ་ར་ལབ་ར་མི་ལ་ག་ལ་ཡིན། ཨ་ནི་གལ་ཆེན་པོ་ཅིག་ལབ་རེད་ཟེར། གལ་ཆེན་པོ་ཅིག་ཡོ། སོ་མོ། Prank་ཡ་prank་prank་ནི་དེ་ཡ། ཧ་གོ་ཡ། ང་ཡི་གེ་བར་ལ་སོ། ཡི་གེ་བར་ལ་སོ། ཡོད་དེ། So, it's a prank. So, of course, སོ་མོ་US visa མ་རེད་ད། སོ་མོ་US visa་རག་ན་ད་of course ད། ང་ད་ང་འགྲོ་ན་མི་འདོད། སེམས་ཅན་ཐམས་ཅད་བདེན་མཐའ་གསལ་གྱི་ར། འོ་འདི་ཡོད་ལས་ཤོག་འདི་ར། ཨ་ནི། འདི་ར། ཕ་གི་འགྲོ་ན་དེ་འགྲོ་ན་དེ་དེ་ནས་ལས་ཅི་ཅི་ར། རེད་རེད་རེད། གཅིག་པ་གཅིག་པ་གཅིག་པ། རྩེད་མོ་ལེན་ད་ཝའི་ཨ་རི་འགྲོ་ན་ཞེ་པོ་ཞིག་དགའ་དགོས་ཡ་ནི་ཁྱབ་ཀྱི་མ་རེད། རྒྱ་གར་ལ་བསྡད་ནི་ཞེ་པོ་ཞེ་པོ་བྱེད། ཁྱབ་ཀྱི་མ་རེད། ཡིན་ནི་དགའ་དགོས་ཡ་ནི་ཡོད་མ་རེད་ཨང་། ངས་ད་ག་སེ་ཕྱིན་པ། ག་ཅི་ན་ན་མི་མང་པོ་ཞིག་སྙིང་རྗེ་ཕྱི་རྒྱལ་ལ་ར་འདི་བྱེད་ཆོག་excitement་ལེན་ཆོག་འོན་ཏེ་གི་ཡོད། ཨ་ནི་སོ་མོ་ང་རོགས་པ་ལ་phone་བཏང་། རོགས་པ་ལ་phone་བཏང་ལོ་སོ་མོ། ཡ་ཡ། ཤ་ཡི་ད། ཤ་ ཤའི་ད་ཤའི་ད། ཤའི་ད་བའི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 ། ངའི་རོགས་པ་ངའི་རོགས་པ་ཀུན་མཁྱེན་ཀུན་ཡོད། ད་ཁོ་ཅི་ཁོ་ཅི་རི་ཨེག་ཤན། ཀྱང་མི་འདུག་གོ། ཧ་ལོ། ཨོ། ཨོ་ཨོ་བསོད་ནམས། Oh my God. ད་རེས་ང་དེ་གུཌ་ནིའུ་སི་ང་ཁྱོད་ཤེར་བྱུང་དྲན་སོང་། ཨི་མོ་ཤི་ནལ་ཀོན་ཊོལ་བྱེད་དགོས་དེ་ཡ་ཤི། ཨོ་ལོ་ལོ། མ་རེད་འོན་ཏེ་ཁྱོད་གུཌ་ནིའུ་སི་ཞིག་ལབ་ན་ངས་ཤེས་འོ་ལ་ས་ཁྱོད། ཡ་ཡ་ཡ། འོན་ཏེ་འོན་ཏེ། ང་ཨ་རི་ཨ་རི་བི་ཟ་ ང་ཡང་སྒོར་གྱི་སང་ས་ཁྱོད་ནམ་སང་། ཨ་རི་ཨ་རི་བི་ཟ་རག་སོང་། ཨོ་འགྲོ་སོང་ལེ། ཨོ་ཨོ། Oh my goodness. Oh my God. Oh. Como assim? Free ལ་ཕི་རི། ཕི་རི་རེད། ཨ་འདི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 ་དཔེ་དགོས་རེད། Oh my God. ང་དང་གཅིག་ངུ་ཡིན་པ་བ་བ་རེ་དགའ་ནི་ཡ། Oh my God. ཨ་ནི་ཁྱོད་ལ་དང་ཤོས་བཏང་གི་ཡོད་ཕོན། རེད་ཡག་པོ་བྱེད་དང་ནི། ཡ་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 ཁྱོད་ཧ་གོ་ཡ་ཨ་རེད་ཡག་པོ་བྱེད་དང་ཡ་སོ་ན། ཡ་ཡ་ཡ། མ་རེད་འདི་ངས་འདི་ལ་འདི་ངས་འདི་ལ་ག་རེ་ཁྱོད་ཀྱི་འདི་ཡིན་པ་ཡ། ང་འདི་འདི་ག་རེ་ག་རེ་ད། Good news. འདི་གུཌ་ནིའུ་སི་ཞིག་ཡོད་ལབ་འོ་ལེན་པ་ཡ། ཡ་ཡ་ཡ། ཨ་ནི་འོན་ཏེ་ནེག་སི་མི་འདོད། ལ་ཟེར་ཡོད་ཨ་ནི་ག་རེ་ཅིག་ཅིག་ག་རེ་ཅིག་ལ་ཟེར་ཡོད། ངས་སྐད་ཆ་ཉན་མེད་ཉན་མེད་ད་ཡིན་པ། ངས་ད་ཡོད་ང་ཡོད་སྐད་ཆ་ཉན་ཡིན་གོ་གྲུབ་མ་ས་ད་ག་རེ་ཡིན་ན་ངས་ཕྱི་རྒྱལ་རུ་རེད་བསམ་སོང་ཡོད། ས་སོ་ནམ་གི་མི་འདོད་དེ་ཡ་ད་འགྲིག་སོ་མ་ལབ་པ་དུ་མི་འདོད་ང་སྐད་ཆ་གོ་ར་མ་ཤེས་ངས་མ་འཕྲོད་ཇོ། ད་ད་ད་ཁོས་ལབ་དེ་རྐང་ཚོ་མི་འདོད་ངས་ཁྱོད་ལབ་གོ་ར་མི་འོན་ཏེ་ཁྱོད་ཅིག་ལབ་ཟེར་ངས་ལས། ཏིས་སྒུག་ལེན་སོ་ནམ་ད་དེ་ག་རེ། གུཌ་ནིའུ་སི་མ་རག་པ་དུ་སྒུག་ལེན་པ་ཅིག་ལབ་ས་འོན་ཏེ། རེད་རེད་རེད་ཨོ་ལེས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 ། ཨོ་ད་ངས་ཡོད་ཁ་དང་རང་ནས་ད་ཁྱོད་གུཌ་ནིའུ་སི་ལབ་ར་ང་ཧ་གོ་ལ་ད། ཨོ། དེ་འདྲ་ཞིག་གོ་ལེ་བསམ་ཟེར་ང་ཧར་སང་ད་ད་ཟླ་བ་གཅིག་གཉིས་ད་འགོར་གྱི་ཡོད་རེད་བསམ་ཟེར་ཡོད། ཁ་ནས་ད་ལྟ་བར་དུ་ཁྱོད་ག་ཚོད་མང་པོ་སྒུག་རེད་ཡོད་རྒན་ད་འགྲོ་ཞིག་ག་ཚོད་སྒུག་རེད་ཁྱོད་མང་པོ་སྒུག་ཡོད་པ་ཡ་གཅིག་ཡ་མ་ཆ་གཅིག་གཅིག་གཅིག་གཉིས་གཉིས་གསུམ་གསུམ་བཞི་བཞི། ད་ད་ལྟ་དེ་ལ་ད་མི་འདོད་ད་ཁྱོད་ད་ལྟ་པྲོ་སེ་སི་འགོ་བཙུགས་ཚར་སོང་ཁྱོད་སྐད་ཆ་བཏང་ད་ན་ད་མི་འདོད་པྲོ་སེ་སི་དེ་མ་འགོ་བཙུགས་ཚར་ཡིན་ཟེར་ད། རེད་རེད་ད་ལྟ་འདིར་ད་ཨ་རི་རེད་བྷོ་རོ་ཁེ་ན་ཌ་མ་རེད་ད། ད་མ་འདི་ད་ཧ་གོ་སོང་ད། ཡ། པྲོ་སེ་སི་འགོ་བཙུགས་ཚར་འགོ་མང་པོ་འགོ་བཙུགས་ཡུན་རིང་པོ་ཆགས་ཡིན་ཟེར་ད་ཟླ་བ་གཅིག་གཉིས་སྐད་ཆ་རེད། ད་འདི་ཡ་ཡ་ད་འདི་ཟླ་བ་མང་པོ་ཟླ་བ་གསུམ་སྔོན་ལ་སྐད་ཆ་རེད་འདི་ཡ། པྲོ་སེ་སི་འགྲོ་དེ་ཡོད་མི་འདོད། ཟླ་བ་གསུམ། ཡ་ཡ་ཡ། ཨ་ལེ་ལེ་ལེ། འོན་ཏེ། ཨ་ལེ་འདི་ག་འདྲས་འདི་ག་འདྲས་སི་ཊུ་ཌེན་ཊི་བི་ཟ་འགྲོ་ཡོད་ཀྱི་འདི་ཊེ་རེ་ཝལ་བི་ཟ་རེད་ག་འདྲས་རེད། འདི་རེད་ག་ལེ་རེད་སི་ཊུ་ཌེན་ཊི་བི་ཟ། སི་ཊུ་ཌེན་ཊི་བི་ཟ། དེ་ག་རང་བན་སངས་རྒྱས་དེ་ག་རང་འགྲོ་ར། ཨོ་ཨོ། ལེ། ཨ་ལེ་ད་ཁྱོད་ལ་ན་ཁེ་ན་ཌ་ཡ་ཡོད་རེད། ཁེ་ན་ཌ་སེབ་ཡོད་ད་ཀྱི་སི་ཊུ་ཌེན་ཊི་བི་ཟ་ཡོད་ཁྱོད་བི་ཟ་རག་ལེན་པ། ཨོ། ཟླ་བ་ཟེར་རེད་ཟེར། ཟླ་བ་བརྒྱད། ཟླ་བ་བརྒྱད་ད། སངས་རྒྱས་ཟླ་བ་གསུམ་ག་ར། ཨ་ལེ། ད་ཀྱི་ཟླ་བ་བརྒྱད་ཟེར་ལ་ག་རེ། ཟླ་བ་བརྒྱད་ཅིག་ལ་ཧ་མ་སི་ཨ་ཧྥེ་རི་ཀ་དེ་འགྲོ། དེ་ཟླ་བ་བརྒྱད་ཅིག་ཁ་ཅིག་ལས་འུ། ང་ཁྱོད་མི་ཕྱིས་སོ། ཁྱོད་ན་སློབ་གྲྭ་དེ་འགྲོ་ན། ཨོ། སློབ་གྲྭ་འགྲོ་ན་མི་འདོད་སློབ་གྲྭ་གི་ཡོད་སའིན་གྱི་ན་མི་འདོད་བི་ཟ་པར་གྱི་གོ་ཚོད་ཟེར་ན་ཟླ་བ་བརྒྱད་ཟླ་བ་བརྒྱད་སློབ་སྦྱོང་ཚར་ཡི་སྐོར་མར་གྱི་ཡོད་གི་ཡོད། རེད་རེད་རེད། ཟླ་བ་བརྒྱད་སློབ་སྦྱོང་ཚར་མ་ར་ཁྱོད་སློབ་གྲྭ་འགྲོ་ན་མི་འདོད་སློབ་གྲྭ་གི་བི་ཟ་པར་གྱི་ལ། ཨ་ཁྱོད་ད་འདོད་སྦྱང་བསྡད་ཇོ། ད་གལ་སྲིད་ཁྱོད་ཡོད་པི་སི་ཕུ་ལི་བསྡད་ན་ད་སང་སོ་ནམ་པི་སི་ཕུ་ལི་བསྡད་ན། ཨོ། ཨ་ནི་ཁེ་ན་ཌ་ལ་ཡོད་ཡིབ་ཡིབ་ཀྱི་འགྲོ་ཡ་རེད་ལ་ཟེར། ཨ་ནི་ཕར་ལ་མི་འདུག་སྐྱབས་བཅོལ་ཞུ། ཨ་ལེ། ཨ་ནི་ཁོས་སྐུ་ཆེན་བསྡད་ཇོ། ཨ་ལེ། གཞན་མ་ཨ་རི་ལ་བསྡད་འགྲོ་བར་ད་ཡང་ཤུ་གུ་མེད་རྒྱུ་བསྡད་ད་ཡང་། ཨ་ལེ། ཤུ་གུ་ར་ཁག་པོ་ཞིག་ཨ་ལེ། ད་འདི་ཁྱོད་ཁེ་ན་ཌ་དེ་ཨ་རི་དེ་ངའི་མི་འདུག་ཡམ་སྐད་བཤད་ན་ཁྱོད་ཡ་ཧ་གོ་རེད་ཡོ། རེད་རེད་རེད་རེད། འོ་འདི་ལས་གཞན་པ་ཁེ་ན་ཌ་འགྲོ་ན་ཁ་ཅིག་ལ་ད་ཁྱོད་ཁ་ཅིག་ལ་དེ་ཁྲོན་འགྲོ་ར། གནམ་གྲུ་འགྲོ་ཡ་མ་ལ་ཟེར་ཡ་བ་སི་འགྲོ་ར་ཁྱོད། ཨ་ནི་ཕ་ཁེ་ན་ཌ་ཐར་གི་ར། རེད། ཨ་ནི་ཇེལ་ན་ད་ཡོད་ལ་ཟེར་ཡོ། རེད། འདི་ད་ངའི་སྔོན་མ་ཀུན་མཁྱེན་དྲན་པ་གསོས་འདུག་ངས་ང་ཨ་རི་དེ་བ་སླེབས་ན་ངས་ཁྱོད་ལ་དེ་Spider-Man ག་རེ་Into the Spider-Verse ན་ཅིག་ཇུ་ཏ་ཇུ་ཧམ་གོ་དེ་མིང་ག་རེ་ན་ཁྱེད་ཅིག་ག་རེ་ག་རེ། འདི་སྐོར་ཅིག་མིང་ཅིག་རེད། སི་ནི་ཀར་དེ་མིང་ད་མིང་དེ་འདི་ལས་རེད། མིང་དེ་ག་རེ་ད། Across the Spider-Verse ག་རེ། Across Spider-Verse རེད་འགྲོ་ཤི། མིང་ཅིག་མིན། མ་རེད་འདི་ལས་འདི། ཡ་དེ་ཨེར་ཇོར་ཌན་ག་རེ། ཨེར་ཇོར་ཌན་ར་ཨ་ལེ་ཧོ་ཨེར་ཇོར་ཌན་ལས་ཨེར་ཇོར་ཌན་ད་ངེད་ཀྱི་ཁ་སང་ཉི་མ་ཁྱོད་ཉོ་ལ་ས་ད་ཉོ་ཡོད་རེད་ད། ད་ཟླ་བ་ཁ་ཤས་ཤིག་ན་ངས་ཚ་བོ་བྱེད་ཡ། ཨོ་འདི་ར། ཨོ་འདི་ར། འདི་མ་ད་དང་ངས་འདི་དང་ཚ་ཚ་དང་ངས་མི་འདོད་ང་འདི་ངས་གྲུ་ཕ་ལེ་ས་ཡིན། ཨ་ནི་ཚང་མ་ཁྱོད་ལ། ཕར་སླེབས་ས་ཡིན། ཕར་སླེབས་ས་ཡིན་མ་རེད། ཨོ། ཕར་སླེབས་ས་ཡིན། ཨ་ནི་འདི་ཡོད་ག་རེ། ཨོ། ཁྱོད་ལ་ལམ་སྟོན་བྱེད་མཁན་འགྲོ་མི་འདི་འདྲ་ཡོད། ཨོ། ག་རེ་འདི་འདྲ་ར། ད་འོ་འདི་པོ་འདུག་མི་འདུག་ད་འོ་འདི་རིན་པོ་ཆེ་ན་རང་ཏི་སེམས་པ་འདི་ཤ་ཟ་ག་ན། ཨོ། དེ་ན་ཡང་འདི་རོ་ཡ་ག་རེ། རེད་རེད་རེད། ད་འདི་ཨ་རེ་ཡང་འདི་རོ་སོ་སོ་ས་བ་ར་ཡ་ད་ཁོ། རེད། མ་རེད་ད་ལྟ། ཆེ་ཐུང་མ་ར་མེ་ནི་ཆེ་ཐུང་མ་ར་ཆེ་ད་ཐུག་ར་ད་ཡིན་ན་ཡ། རེད་རེད། མ་རེད་ད་ང་འགྲོ་སེམས་ཅན་མི་འདུག་ཨ་རི་ལ་འདྲི་ཚབ་ཆོག་ར་འོ་ཡ་ཁྱོད། འདི་རྒྱ་གར་ལ་འདྲི་ཚབ་ཆོག་མ་ར་འོ་ཡ། ཨོ། འདི་ད་རེད་འདུག་ཁ་ལ་ཁྱོད་སེམས་པ་དགའ་ཅིག་རེད་ནི། རེད་རེད། པར་པས་ཅིག་རག་ར་ཡ། ཡ་ཡ་ཡ། པར་པས་ཅིག་རག་ཞོ་ད་ལས་ཀ་རུ་ཅི་ཨ་ནི་ཡ་ཅིག་ཡ། ཀུན་མཁྱེན་ང་ཅིག་ཨ་ནི་ང་ནམ་ས་ཁྱོད། ཨོ་ལ་ད། ཨོ། ཁྱོད་འདི་ལ་ནམ་ས་ང་ཡ་ནམ་ས་ང་ཁ་ཆེ་ཚོགས་སེ། ཨོ། ཁྱོད་ཨ་རི་ལ་ནམ་ས་ང་ཡ་ང་ཁར་ག་སླེབས། ཨོ། ཚ་བོ་འགྲོ་ད་བསོད་ནམས་ག་སབ་སི་ཀ་རབ་ཕར་གྱི་ལས་འགྲོ། ག་ཅི་ནི་ཚུ་བ་འགྲོ། ཡིན་ར་ཡ། ཕྱི་རྒྱལ་ལ་བར་དང་ཕྱི་རྒྱལ་འགྲོ་ན་སབ་སི་ཀ་རབ་ཉམས་འགོར་དང་ཁ་ཆེ་ལོག་རྒྱ་གར་ལ་དགའ་ཞུ་བར་དང་མི་དེ་ཚོ་ཡོ། ག་ལ། རེད་ཕྱི་རྒྱལ་འགྲོ་ན་ཕར་གྱི་ན། མ་རེད་མ་རེད། མ་རེད་ད་ངས་འདི་ལས་ད་བསོད་ནམས་ངས་ཁ་ལི་ལོག་ཨེ། ཨོ། ཁྱོད་འདི་ལས་ཕྱི་རྒྱལ་ལ་སླེབས་པ་དང་ཁོ་མི་འདུག་ཁྱོད་ཡ་མིག་མདུན་ལ་ཁོ་ར་ཀན་ཊེན་རྒྱག་རྩེ་ཁོ་ར་མི་འདུག་ཨོབ་ཤན་ཁོ་ར་ཀྱང་ཀན་ཊེན་ཀན་ཊེན་ཅིག་ཤེས་ཡོད་ད་སང་བསོད་ནམས། ཨ་ལས་ཨ་ལས། ཀན་ཊེན་ཁོ་ར་གི་འདི་ཤེས་ཡོད་ཀན་ཊེན་གི་ཨའི་ཌི་ཡ་བད་མང་འགྲོ་ཡོད། རེད་རེད་རེད་རེད། ཨོ་ཏི་སོ་པན་ཚ་རེད་པ་རོ། ཁོ་ར་ཨའུ་ཊ་ཨོཕ་ཨའི་ཌི་ཡ་འགྲོ་ཤེས་འདུག་ཡ། རེད་རེད་རེད། ཕར་སླེབས་པ་དང་མི་འདུག་ཁྱོད་རང་ཨེཊ་ལིསཊ་ཡུ་རོ་20་ཀ་ད་ཨའི་ཌི་ཡ་རག་འགྲོ་བསམ་གོ་དེ། རེད་རེད་རེད་རེད། ཧོ། བསམ་བློ་ཞེ་དྲག་བཏང་མ་བཏང་མ་ལས་ཅོ། བུ་ཡོད་རབས་ཀྱི་པབ་ལིག་ཨེན་ཊར་ཊེན་མང་ཆེ་ཡོད། ཨ་ནི་ས་ས་ཁོ་ཁ་ད་དེ་ལི་ལས་ན་མི་འདུག་ས་ས་སྟོན་གྱི་རེད་ད། ཡང་གི་དུས་ཚོད་འགོར་གྱི་རེད་ད། ཨ་རི་སླེབས་འདུག་ནམ་སང་བར་ས་ས་བར་ད་ཀི་ད་དཀའ་ལས་རྒྱག་མ་ས་ས་སླེབས་ཚར། རེད་རེད་རེད་རེད། འདི་ཚོ་ཡ་ས་ནི་སང་ཡ་ཚོ་ཙོམ་ཙོམ་འདི་ཚོ་དཔེ་འདི་ནིའུ་སི་ཡོད་ཚོར་ད་ཆོ་ད་འདི་ཆ་ཇོ། མ་རེད་མ་རེད་བསམ་དང་འདི་ངས་ཁྱོད་ལ་ཕ་ཉི་མ་འདི་ཁྱོད་ལ་ས་ཡ། ད་ལོ་5་ན་ཡར་རྒྱས་ལ་ས་ཡོད་ལོ་5་ན་ཡར་རྒྱས་ཡོད་ལ་མ་ཟེར། ད་གི་ལོག་ཌའུན་ནི་རྩིས་རྒྱག་ལོ་ལོག་ཌའུན་ནི་དཀའ་ལས་རྒྱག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 ་ད་ན་ཡུ་ཊུབ་པེ་ཤ་ཏིས་ར་བོ་རེད་ཡ། རེད་རེད། ད་ལོ་2་ནང་ད་ལོ་ད་ཟླ་བ་4་ནང་མི་འདུག་ད་ཁོ་ཕྱི་རྒྱལ་འགྲོ་ཨ་ཕྱི་རྒྱལ་འགྲོ་ནི་མི་འདུག་ཨ་ནི་ཡ། དེ་ཕྱི་རྒྱལ་ད་ཕྱི་རྒྱལ་ད། རེད། ཕྱི་རྒྱལ་ད་ཡ་གཅིག་འགྲོ་དེ་ས་ད། རེད་རེད་རེད་རེད། གཅིག་དགའ་དེ། རེད་རེད་རེད། འོང་འདི་ལས་ད་ཁོ་ད་ཁོ་འདི། ད་དུས་འཁོར་གྱི་ད་སོ་རམ་ད། རེད་རེད་རེད། ད་ཁོས་འདི། It means ད་ཁོས་ང་ལ་དེ་སང་གནམ་གྲུ་གཏོང་ས་ར། གནམ་གྲུ་ཊི་ཀེ་ཊི་ད་ལྟ་གཏོང་ཡོད་མ་རེད་དེ་པེ་ཤ་འདང་མ་སོང་། ཨ་ལེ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 ། ཨ་ལེ་ལེ་སོ་རི་སོ་རི་སོ་རི་གནམ་གྲུ་ཊི་ཀེ་ཊི་གཏོང་མ་ར་ཡིན་གཅིག་མིན་གཅིག་གནམ་གྲུ་པེ་ཤ་བཏང་ང་ད་ལྟ་ཡུ་ཊུབ་ནང་ཀོན་ཊེན་ཊི་བཟོས་ར་དེ་སློང་ངོ་དྲན་སོང་། ཡ་འདི་ད་འགྲིག་འདུག་གི་འདི་ད་འགྲིག་འདུག་སོ་ནོ། འདི་ད་ཁྱོད་ད་འདི་ར་འདི་ད་ག་དུས་བར་འགྲོ་ས་ཞོར་རྒྱ་གར། ཨ་ཡོ། ཀུན་མཁྱེན་ང་གར་སི་ཊི་གར་འགྲོ་ཡ་འགྲོ་འདུག་སི་ཊི། ཨ་རི་གི་ཅི། ཁྱོད་ཐིག་ན་ད་ཁྱོད་ད། སི་ཊི་སི་ཊི་ངས་ལོ་ར་ད་ངས་སངས་རྒྱས་བེ་སི་ལེ་ཡོད་ད་ལོ་སངས་རྒྱས་འགྲོ་ར་འོ་འདི། ང་ལ་ན་མི་འདུག་དེ་ག་རང་རེད་བསམ་གི་ད་ཀེ་ལི་ཧྥོར་ནི་ཡ། No, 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 no. ད་ངས་ཁྱོད་ལ་ཧིན་སྟེར་བ་ར་ཁྱོད་ཧ་གོ་ཡོད་མེད་ཧ་གོ་མ་སོང་། City that never sleeps. ཡ་ནིའུ་ཡོག། Yeah, bro. In New York. ཚ་བོ་འགྲོ་ཚ་གི་ཚ་བོ་འགྲོ་གི་ནིའུ་ཡོག་ཨ་འདི་གི་ནིའུ་ཡོག་ལ་ནིའུ་ཡོག་ད་གི་འདི་ད་ག་རེ། ད་མི་འབོར་ཡུལ་མང་པོ་ར་ད་གི་ནིའུ་ཡོག་ཀིམ་ཏོག་ཏོག་གི་ཆུ་ད་ཀོན་ཊེན་ཊི་ཚ་བོ་འགྲོ་གི། ཡ་ཡ་ཡ་ཀོན་ཊེན་ཊི་ད་བར་བུར་བྲོ་གི་ཤི་གི་གི། འོན་ཏེ། བུ་ཡ་རབས་ཀྱི་ཨོ་ཌི་ཡེན་སི་ཁྱོད་ད་ཡ་ཤོ་བྲོ། འོན་ཏེ། ནིའུ་སི་དེ་ར་ཡ་གི་གུས་པམ་སྤྲད་ཇོ། བྲོ་ཡ་ང་ཁྱོད་དངོས་གནས་ཁྱོད་ལ་འོན་ཏེ་དང་ཤོས་ལ་ཡིན་པ། རྗེས་ལ་ཁ་ཅིག་ས་བ་སེ་ཀུན་མཁྱེན། རྗེས་ལ་བས་མོ་ཡ་མོ་གན་འདྲ་བྱེད་ཅོ་ཤོད་ང་ངོ་ཡ་ལང་ཡ་ལང་འགྲོ་ལ་དེ་ཤ་གཉིད་ལམ་རེད་ས་བ། རེད། གཉིད་ལམ་རེད་ཤག་ཀུན་མཁྱེན། ཀུན་མཁྱེན་གཉིད་ལམ་རེད་ཤག་ལེ། ཡ་ཤི་ཡོ། ང་ནི་དངོས་གནས་ཤ་ཏི་ཏི་ཟེར་གི། ཀུན་མཁྱེན་ང་གཉིད་ལམ་དང་གཉིད་ལམ་དངོས་གནས་རི་ཡ་ལི་སི་ཊིག་བཏང་སོང་དེ་ང་ཁྱོད་ལ་ཤེར་བྱེད་པ། མ་རེད་མ་རེད་ཁ་ཅིག་ལབ། ཨོ་ཁམ་ཡན་ང་དོགས་པ་འགྲོ་དུས་ཟ་མ་ཟ་ཡ་དོགས་པ་འགྲོ་དུས་ཟ་མ་ཟ། རེད་ཨོ། དོགས་པ་འགྲོ་ཟ་མ་ཟ་ཁྱོད་ངས་འདི་ཤེར་ལེན་པ་ག་རེ། རེད། Good news. Good news, good news ཅིག་ཤེར་ལེན་པ། དེ་ཁྱོད་ཀྱིས་ཤེས་ཀྱི་ས་ཁྱེད་ལབ་ས་དེ་པྲོ་སེ་སི་དེ་ག་དུས་ནས་འགོ་བཙུགས་ཡིན། པྲོ་སེ་སི་ཁྱོད་ཡ་ཟླ་བ་3་ལེན་པ། ཡ་ཡ་ཡ་ཡ། ང་ཡང་ཅི་ཞིག་བསམ་ན་ཟླ་བ་3་ད་དཔེ་མགྱོགས་པོར་འདུག་བསམ་སོང་ཡ། རེད་རེད་རེད་བྲོ། ངས་འདི་ག་འདི་ཅིག་ག་རེ་ཟ། ང་ད་ལྟ་ལྟད་མོ་བཟོས་དུས་ར། ཁྱོད་སྐད་བེད་སྤྱོད་བྱས་ན་འགྲིག་གོ་ར། ཨ་ཀི་ཤེ། ད་ནི་ང་ད་ནི་ཅིག་ད་ནི་ཡ་ད་ནི་བྱུང་བྱུང་མ་ད། ཨོ་ཨོ། ལ་ད། ཁོ་ན་འདི། ཨོ། འོན་ཀྱང་མ་ད། འདི་ཡོ་ང་ར་དེ་ཀེན་ཌ་ལྟ་དེ་ཡོ་ཀེན་ཌ་ལ་འགྲོ་ཡ་ན་ཡིག་ཆ་ག་རེ་དགོས་འདུག་ལྟ་དེ་ཡོ། དེ་ད། ཨ་ནི་ཁྱེད་ཀྱི་འདི་ལ་རོ་ང་ཀྱི་ང་དེ་ནི་གི་བསོད་ནམས་འགྲོ་ཡ་ར་དོ་ལ་ཇོ། ཀུན་མཁྱེན་ང་དེ་བི་ཌིའོ་ལྟད་མོ་བཟོས་པ་འགྲིག་གོ་ར། འགྲིག་གོ་འགྲིག་གོ་འགྲིག་གོ། ཨ་ལེ་ང་། ངའི་སྲུ་མོ་ལ་བཏང་ཡིན་པ། སྲུ་མོ་ལ་ཇི་ཚད་དག་པོ་ཁྱོད་ལ་ཁྱོད་ལ་བྱིན་པ། ཨ་ནི་ཁྱོད་བི་ཟི་ཡིན་ན་དྲན་སྙིང་རྗེ། ཨ་ནི། ཡ་ཡ། མ་བི་ཟི་འགྲོ་ན་བི་ཟི་འགྲོ་ན་མ་ཟེར་ན། ཡ་ཡ། དེ་ང་དེ་ཁྱོད་ཁ་རེ་དེ་ཁ་རེ་དེ་གུཌ་ནིའུ་སི་ཞིག་ད་ཡོད་ད་ཡོད་ར་ད་དངོས་གནས། གུཌ་ནིའུ་སི་གཅིག་ཡོད་ར་ཧོ་གཅིག་ཡོད་དེ་ཡ་ཕྱི་རྒྱལ་གྱི་འདྲ་མ་ཏ་ལབ་ཡོད་མ་རེད་ད། ཡོད་རེད། ཕྱི་རྒྱལ་འགྲོ་མ་རེད་ཡ་གཞན་པ་ཅིག་ལེ་ལེ་ལེ། ངས་འོན་ཏེ་ཁ་སང་ངེད་ཀྱིས་ཁྱོད་ལ་ཁ་སང་ངས་འདི་ལབ་ས་གུཌ་ནིའུ་སི་ཞིག་ཡོད་ལབ་ས་འོན་ཏེ་ཡང་ངེད་ཀྱིས་འདི་བེད་སྤྱོད་བྱས་ཆོག་འགོ་ཚུགས་ས་ཨེག་སི་ཀིའུཊ་བྱས་ཆོག་ཏག་ཏག་འགྲོ་བྱས་ཆོག་ཁ་ཅིག་ལ་ཡང་ཁྱོད་ཡིད་ཆེས་ཀྱི་རོ། འོན་ཏེ་འོན་ཏེ་གཅིག་ད་ཁྱོད་འོན་ཏེ་ངས་འོན་ཏེ་འོན་ཏེ་འགོ་ཚུགས་ས། ཨ་ནི་ད་དུང་རོགས་པ་དཔེ་མང་པོ་ཡོད་ར། ཚང་མ་ལ་ཕོན་བཏང་ན་ད་བརྙན་ཐུང་གི་ཡུན་རིང་པོ་ཆགས་རེད་ཤག་རྒྱུན་རིང་པོ་ཞེ་དྲག་ཆགས་རེད་ཤག་དེ་འདྲ་སོང་ཙང་ངེད་ཀྱི་སྲུ་མོ་དང་ངེད་ཀྱི་རོགས་པ་ངེད་ཀྱི་བེ་སི་ཊི་ཕི་རེན་ཌི་ཡོད་ར། ཁོ་རང་གཉིས་གཅིག་པུ་ལ་བཏང་བ་བྱས། ཨ་ནི་ཡ་བརྙན་ཐུང་ག་འདྲ་ཆགས་སོང་ཁྱོད་ཚོ་མཆན་ནང་ལ་སྐྱོན་རོགས་གྱིས། ཨ་ནི་ཡག་པོ་ཆགས་སོང་གོབ་ཏོ་ཆགས་སོང་ཨ་ནི་ག་ལེ་རེད། ག་ལེ་རེད། ད་དུང་ད་ངས་མང་པོ་བཟོ་དགོས་དྲན་སོང་། པྲེང་ཡང་མི་མང་པོ་ཅིག་ལབ་དགོས་དྲན་སོང་། ཨ་ནི་བརྙན་ཐུང་ཡུན་རིང་པོ་ཆགས་ཤག་ངས་ལབ་སོང་། ཨ་ནི་བོར་བྱེད་ར་པབ་ལིག་བོར་བྱེད་ར་ཡ་བུ་ཡ་རབས་ཀྱི་པབ་ལིག་ཚོ་སྐད་རྒྱག་ཞིག་དོ་ཞུ་བ་བྱས་ན་དཔེ་བསགས་མ་རེད། སེམས་མ་ལ་ཡ་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་སུ་གི་ཅིག་ཡག་ཆགས་སོང་། ད་ངའི་སྲུ་མོ་ལ་པྲེང་ཡག་ཆགས་སོང་ཡ་ག་རེ་ཟེར་ངའི་གྲོགས་པོ་ལ་པྲེང་ཡག་ཆགས་སོང་། འོ་ནི་ཁྱོད་ཚོ་མཆན་ནང་ངེས་པར་དུ་སྐྱོན་རོགས་གྱིས། ཚང་མ་ལ་ལྕགས་པོ་ཆེ་ཚེ་རིང་། བཱའི་བཱའི།